གྲངས་ཅན་པ་གི་བདག་གཞན་འདོད་ཚུལ་བྱས། དེ་ཡང་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ཡི་སྐབས་སུ་འགྲེལ་ངག་གི་བདག་གཞན་འགོག་ཚུལ་བྱས། ད་དེ་ལ་ཡང་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་མཛད་ཚུལ་བྱས། ད་དེའི་རྗེས་སུ་ཤེས་རབ་སྒྲོན་མེའི་སྐབས་སུ་སྐྱོན་བརྗོད་མཛད་པ་དེ་ལ་ཡང་དཔལ་ལྡན་ཟླ་བ་གིས་ཤེས་རབ་སྒྲོན་མེ་བཀག་པ་རེད། འོ་ད་འགོག་ཚུལ་བྱས། ད་འདི་མ་ལས་ས་བཅད་བཞི་པ་དེ། ཤེས་རབ་སྒྲོན་མེའི་སྐྱོན་བརྗོད་མཛད་པ་དེ་ཉིད་དཔལ་ལྡན་ཟླ་བས་འགོག་པའི་ཚུལ་ནི། འོ་ན་དུ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཞེས་པ། ཟེར་ད་གིན་ང་ཚོ་ལེགས་ལྡན་འབྱེད་ཀྱིས་དེ་གསུངས་པ་རེད། དེ་ནི་མི་རིགས། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ཡ་དེ། ད་ཡང་དཔལ་ལྡན་ཟླ་བས་ཀྱིས་བརྟག་པ་གཉིས་བཤད་ཀྱི་འདུག་གཏན་ཚིགས་དང་དཔེ་མ་བརྗོད་པའི་ཞེས་པ། བདག་གཅིག་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་ཞེས་ཟེར་རམ། དེ་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པ་ཞེས་ཟེར། འོ་དུ། དང་པོ་མི་འཐད་དེ། དབུ་མ་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་རིགས་པས་ཁྱབ་པའི་ཕྱིར་ཏེ། ཚིག་གསལ་ལས། དབུ་མ་པ་ཡིན་ན་རང་གི་རྒྱུད་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་ཆོས་ཁས་བླངས་པ་མེད་པའི་ཕྱིར་རོ་གསུང་གི་འདུག་བ། དེ་ན་མཐའ་བཞིའི་སྐྱེ་བ་ཁས་བླངས་མེད་པ་ཡིན་སོང་ཙང་རང་རྒྱུད་ཀྱི་རྟགས་ཁས་བླངས་ན་འགྲིག་གི་མ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འགྲེལ་བཤད་སྙིང་པོ་ནང་དེ། དབུ་མ་པ་ཡིན་ན་རང་རྒྱུད་ཁས་བླངས་པར་བྱ་བ་མི་རིགས་པ་རེད། ཡིན་ན་ཡང་། ཡིན་ན་ཡང་ཁས་བླངས་ངེས་ཡོད་པ་དང་འགལ་གྱི་མ་རེད། དཔེར་ན། སྐྱེ་ལྡན་དགེ་སློང་གི་སྐྱེས་པ་དང་འགལ་བ་མི་རིགས་ཀྱང་དེ་དང་འགལ་བ་དེ་ནི་དགེ་སློང་མ་ཡིན་པ་མི་དགོས་པ་བཞིན་དུ་གསུངས་པ་རེད་བ། བྱས་ཙང་དེ་ཡིན་སོང་ན་ཇི་ལྟར་རང་རྒྱུད་ཁས་བླངས་ན་འགྲིག་གི་མ་རེད་གསུངས་པ་རེད་བ། ད་འདི་ལ་ཡང་ང་ཚོ་དེ། རང་རྒྱུད་ཀྱི་གཏན་ཚིགས་དང་གཞན་གྲགས་ཀྱི་གཏན་ཚིགས་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར། རང་རྒྱུད་ཀྱི་གཏན་ཚིགས་ཟེར་ག་འདྲ་ཅིག་ལ་བཞག་གཞན་གྲགས་ཀྱི་གཏན་ཚིགས་ཟེར་ག་འདྲ་ཅིག་ལ་བཞག་ད་རང་རྒྱུད་ཀྱི་གཏན་ཚིགས་ལབ་དུས་སྐབས་ལ་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཅིག་ལ་ཡང་རང་རྒྱུད་ཀྱི་གཏན་ཚིགས་གསུང་གི་ཡོད་རེད་བ། བྱས་ཙང་ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན་ཡང་། ཕྱི་རྒོལ་གྱི་ཁས་བླངས་ལ་མ་འཁྲིས་པར་ཚད་མའི་དོན་གྱི་སྡོད་ལུགས་ནི། རང་དབང་དུ་ཆོས་ཅན་གཉིས་དང་རྟགས་ཀྱི་ཚུལ་རྣམས་གྲུབ་ཚུལ་ངེས་པར་བྱས་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ཞིག་རང་རྒྱུད་ཀྱི་དོན་ཡིན་ནོ་གསུང་གི་འདུག་ད་ག་ནང་བཞིན་སྟོང་ཐུན་ཆེན་མོ་ནང་ལོགས་ཡ་བྱས་པ་ཡིན་ན་ཡང་རང་གི་མཚན་ཉིད་གྲུབ་པའི་གཞན་སྐད་ལ་མ་འཁྲུལ་བའི་ཚད་མའི་རྙེད་དོན་ཡིན་པར། རྒོལ་བ་ཞིག་རྙིང་པ་ཡི་ལུགས་ལ་མཐུན་སྣང་དུ་གྲུབ་པའི་ཆོས་ཅན་གྱི་སྟེང་དུ། སྔ་རྒོལ་གང་ལ་དཔག་འདོད་ཞུགས་པའི་བསྒྲུབ་བྱ་ཡི་ཆོས་བསྒྲུབ་བྱ་ཡི་གཏན་ཚིགས་སུ་བཀོད་པ་ཞེས་པ་རང་རྒྱུད་ཀྱི་རྟགས་ཀྱི་དོན་ཡིན་ནོ་གསུང་གི་འདུག་བ། བྱས་ཙང་རང་རྒྱུད་ཀྱི་རྟགས་ཀྱི་དོན་ལ་ད་ལེགས་བཤད་སྙིང་པོ་ཤོག་གྲངས་196་ནང་ལ་ཡོང་གི་འདུག་བ། ད་སྟོང་ཐུན་བྱས་པ་ཡིན་ན་341་དང་356་ཁག་མི་འདྲ་གཉིས་སུ་སླེབས་ཀྱི་འདུག་ད་འདི་ལ་ཡང་པཎ་ཆེན་གྱི་ད་ལྟ་འདི་མཐའ་དཔྱོད་ནས་བྱས་པ་ཡིན་ན་347་ནང་ལ་འདུག་བ། བྱས་ན་རང་རྒྱུད་ཀྱི་རྟགས་ཡང་དག་མེད་པའི་གོ་དོན་ཇི་ལྟར་ཡིན་ཞེ་ན། ད་རང་རྒྱུད་ཀྱི་རྟགས་ཡང་དག་མེད་པ་ཡིན་ན་རང་རྒྱུད་ཀྱི་རྟགས་ཡང་དག་ཟེར་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། ཚུལ་གསུམ་གཞི་ལྡོག་ནས་ཕར་རྣམ་རྟོག་གིས་བཏགས་པ་ཙམ་མ་ཡིན་པར། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་བྱུང་ན། དེ་ལ་རང་རྒྱུད་ཀྱི་རྟགས་ཡང་དག་ཟེར་ཞིང་ལབ་ཀྱི་འདུག་དེ་འདྲའི་ཚད་མས་ཁེགས་པའི་ཕྱིར། བྱས་ན་ཚུལ་གསུམ་གཞི་ལྡོག་ནས་ཕར་རྣམ་རྟོག་གིས་བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་བྱུང་ན་རང་རྒྱུད་ཀྱི་རྟགས་ཟེར། ད་གིན་གོང་དུ་ཞུས་པ་ནང་བཞིན་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཅིག་ལ་ཡང་རང་རྒྱུད་ཀྱི་རྟགས་ཟེར་གྱི་རེད། བྱས་ན་གཞན་ཡང་རང་རྒྱུད་ཀྱི་རྟགས་ཡང་དག་མེད་པར་ཐལ། རང་དབང་དུ་གྲུབ་པའི་རྟགས་ཡང་དག་མེད་པའི་ཕྱིར། དེ་ལ་ཁྱབ་པ་ཡོད་པར་ཐལ། རང་རྒྱུད་པ་མན་ཆད་ཀྱི་རང་དབང་དུ་གྲུབ་པའི་རྟགས་ཡང་དག་ཡིན་ན་རང་རྒྱུད་ཀྱི་རྟགས་ཡང་དག་ཡིན་དགོས་པ་དང་། རང་རྒྱུད་ཀྱི་རྟགས་ཡང་དག་ཡིན་ན་རང་དབང་དུ་གྲུབ་པའི་རྟགས་ཡང་དག་ཡིན་དགོས་པའི་ཕྱིར་རོ། དེ་གསུངས་མི་འདུག་བ། གཞན་གྲགས་ཀྱི་གཏན་ཚིགས་ལབ་དུས་སྐབས་ལ་དོན་གྱི་སྡོད་ལུགས་ལ་མ་འཁྲུལ་བའི་ཚད་མས་ཆོས་ཅན་གྲུབ་ཚུལ་མཐུན་སྣང་བ་མེད་ཀྱང་། ཨ་ནི་སྔ་རྒོལ་ཕྱི་རྒོལ་གཉིས་ཀ་ཡི་རྒྱུད་ཀྱི་ཐ་སྙད་པའི་ད་ཚད་མས་ཀྱིས་གྲུབ་པའི་ཆོས་ཅན་གྱི་སྟེང་དུ་གཞན་གྱི་ཁས་བླངས་ལ་འཁྲིས་ནས་བཀོད་པའི་ཚུལ་གསུམ་པའི་གཏན་ཚིགས་ཅིག་ལ་ཡང་གཞན་གྲགས་ཀྱི་རྟགས་ཟེར་གྱི་འདུག་མདོར་བསྡུ་ན་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དོན་གྱི་སྡོད་ལུགས་སུ་གྲུབ། དོན་གྱི་སྡོད་ལུགས་ལ་མ་འཁྲུལ་བའི་ཚད་མས་ཆོས་ཅན་གྲུབ་ཚུལ་མཐུན་སྣང་བ་མེད་རེད་དེ། ཡིན་ན་ཡང་རྟགས་ཀྱི་ཚུལ་གསུམ་ཚད་མས་གྲུབ་ཚུལ་དེ་ཕྱི་རྒོལ་ལ་བསྟན་དུ་མེད་པ་བྱས། ཡིན་ནའི་སྔ་རྒོལ་རང་ཉིད་ཀྱི་ཚུལ་གསུམ་ཚད་མས་གྲུབ་ཚུལ་ལ་ཆ་བཞག་བྱས་ནས་རྟགས་སུ་བཀོད་པའི་ཨ་ནི་གཏན་ཚིགས་ཅིག་ལ་ཡང་གཞན་གྲགས་ཀྱི་རྟགས་ཟེར་གྱི་འདུག་ཡང་མིན་ན་རྟགས་ཀྱི་ཚུལ་གསུམ་ཚད་མས་གྲུབ་ཚུལ་དེ་ཕྱི་རྒོལ་གྱི་ཚད་མ་ལ་གྲགས་པ་ཙམ་གྱིས་ཨ་ནི་འཇུག་པའི་གཏན་ཚིགས་ཅིག་ལ་ཡང་གཞན་གྲགས་ཀྱི་རྟགས་ཟེར། བྱས་ཙང་ང་ཚོས་གཞན་གྲགས་ཀྱི་རྟགས་ཡང་ཟེར་གྱི་འདུག་གཞན་གྲགས་ཀྱི་རྗེས་དཔག་ཡང་ཟེར་གྱི་འདུག་དེ་ལ་ཡང་རང་གྲགས་ཀྱི་རྟགས་ཡང་ཟེར་གྱི་རེད། རང་གྲགས་ཀྱི་རྗེས་དཔག་ཡང་ཟེར་གྱི་རེད། བྱས་ཙང་གཞན་གྲགས་ཀྱི་གཏན་ཚིགས་དང་རང་གྲགས་ཀྱི་གཏན་ཚིགས་ཟེར་ནས་དོན་གཅིག་ད་གནད་གཅིག་པ་ཟེར་ནས་མི་འདུག་མིང་གི་རྣམ་གྲངས་རེད་ན། བྱས་ཙང་ང་ཚོ་ད་ལྟ་ལེགས་བཤད་སྙིང་པོ་ནི་ག་ཚོད་ལམ་རིམ་ཆེན་མོ་ནང་ལ་ལམ་རིམ་ཆེན་མོ་ཤོག་གྲངས་ད་ལྟ་དེ། ད་ལྟ་ང་ཚོ་དེ་ཁྲིད་ཆེན་18་ཀྱི་ནང་སྡེ་ལྔ་སྡེ་དེ་ད་སྡེ་དང་པོ་དེ་རེད་བ། ལམ་རིམ་ཆེན་མོ་བྱས་ན་ཤོག་གྲངས་ཀྱི་697་ནང་ཡོང་གི་འདུག་བ། ཕྱི་རྒོལ་རང་ལ་གྲུབ་པ་དང་སྔ་རྒོལ་དབུ་མ་པ་ལ་ལྟོས་ཏེ་ཨ་ནི་གཞན་ལ་གྲགས་པ་དང་གནད་གཅིག་གོ་གསུང་གི་འདུག་ཕྱི་རྒོལ་རང་ལ་གྲགས་པ་རང་གྲགས་ཀྱི་རྟགས་བྱས། སྔ་རྒོལ་དབུ་མ་པ་ལ་ལྟོས་ཏེ་གཞན་ལ་གྲགས་པའི་རྟགས་དེ་ལ་གཞན་གྲགས་ཀྱི་རྟགས། ད་གང་ཡིན་གང་ལྟར་ཀྱང་རང་གྲགས་ཀྱི་རྟགས་ཟེར་ན་ཡང་མི་འདུག་གཞན་གྲགས་ཀྱི་རྟགས་ཟེར་ན་ཡང་མི་འདུག་རང་གྲགས་ཀྱི་རྗེས་དཔག་དང་གཞན་གྲགས་ཀྱི་རྗེས་དཔག་ཚང་མ་དོན་དག་གཅིག་པ་རེད། ད་པཎ་ཆེན་གྱི་ད་ལྟ་དབུ་མ་མཐའ་དཔྱོད་ཤོག་གྲངས་ བསྲུང་བྱ་བརྗོད་གཞི་48་ནང་ལ་དེ་དོན་གོ་འདྲ་ཞིག་འདུག་འོ་ན་རྟགས་ཡང་དག་ཇི་ལྟ་བུ་ཞིག་ཁས་བླངས་པ་ཡིན་ཞེ་ན། ཡོད་དེ། རང་གྲགས་སམ། བྱས་ཙང་རང་གྲགས་ཟེར་དུས་ཕྱི་རྒོལ་རང་ལ་གྲགས་པའི་རྟགས། གཞན་གྲགས་ཀྱི་གཏན་ཚིགས། གཞན་གྲགས་ཟེར་དུས་སྔ་རྒོལ་ལ་གྲགས་པའི་རྟགས། ད་ལྟ་ང་ཚོ་སྐབས་འདིར་སྔ་རྒོལ་དབུ་མ་པ་ཡིན་སོང་ཙང་སྔ་རྒོལ་དབུ་མ་པ་ལ་ལྟོས་ཏེ་གྲགས་པའི་རྟགས་དེ་ལ་གཞན་གྲགས་ཟེར། འོ་ན་གཏན་ཚིགས་ཡང་དག་གང་རུང་། གཏན་ཚིགས་ཡང་དག་གང་རུང་ཁས་ལེན་པའི་ཕྱིར། རྟགས་ཡང་དག་གཉིས་པོ་དེའི་མཐུན་བྱ་དང་ཡོད་དེ། ཚུལ་གསུམ་རྒོལ་ཕྱི་རྒོལ་གཉིས་ཀ་ལ་མཐུན་སྣང་དུ་གྲུབ་པའི་བདེན་གྲུབ་མེད་ཀྱང་། ད་གིན་གོང་དུ་ཞུས་པ་ནི་ཚུལ་གསུམ་གྲུབ་ཚུལ་དེ། མཐུན་སྣང་དུ་གྲུབ་པའི་བདེན་གྲུབ་མེད་ཀྱང་ཟེར་དུས་ག་ལ་དོན་གྱི་སྡོད་ལུགས་ལ་མ་གྲུབ་པའི་ཚད་མས་གྲུབ་ཚུལ་མཐུན་སྣང་བ་ཅིག་མེད་ཀྱང་། ཡིན་ན་ཡང་ཕྱི་རྒོལ་རང་ལ་ད་གིན་ཚད་མས་གྲུབ་ཚུལ་ལས། ཚུལ་གསུམ་ཚད་མས་གྲུབ་པ་ལ་ཆ་བཞག་ནས། ཕྱི་རྒོལ་རང་ལ་ཚད་མས་གྲུབ་པ་དེ་ག་རང་ལ་ཡང་ག་རེ་ཟེར་དགོས་རེད། གྲགས་པ་ཙམ་གྱིས་འཇུག་ངེས། འཇུག་པའི་གི་རྟགས་སུ་བཀོད་པའི་གཏན་ཚིགས་ཟེར་ན་མིན་ན་གཏན་ཚིགས་གཅིག་ལ་ཡང་སོ་སོ་རང་ལ་གྲགས་པའམ་གཞན་ལ་གྲགས་པའི་རྟགས་ཡང་དག་ཏུ་བཞག་ཏུ་ཡོད་པའི་ཕྱིར་གསུང་གི་འདུག་རང་གྲགས་ཀྱི་རྟགས་ཟེར་ན་ཡང་མི་འདུག་གཞན་གྲགས་ཀྱི་རྟགས་ཟེར་ན་ཡང་མི་འདུག་དེ་ལབ་ཀྱི་འདུག་བ། རྩ་ཤེའི་ཊིཀ་ཆེན་ནང་ལ་བྱས་པ་ཡིན་ནའི་ད་ལྟ། འོ་ན་རང་རྒྱུད་ཀྱི་དོན་གང་ཡིན་ཞེ་ན་ཟེར་ན། ཤེས་རབ་སྒྲོན་མེ་གཞན་གྱི་སྐྱོན་བརྗོད། སྐྱོན་བརྗོད་ཀྱི་སྐབས་སུ་རང་དབང་དུ་བྱས་པའི་དེ་སྐད་བརྗོད་དང་སུན་འབྱིན་པའི་དབང་དུ་བྱས་ནས་ཡིན། ད་དེ་ནི་མར་བྱས་ནས་ཐ་མ་མར་མཇུག་སྡོམ་རྒྱག་ཡོང་དུས། རང་གི་ངོ་བོས་ཡོད་པའི་དོན་འཇལ་བའི་ཚད་མས་གྲུབ་ན། དགག་བྱ་དགག་མི་ནུས་པས། གཞན་གྱི་ཁས་བླངས་ལ་མ་འཁྲིས་པར་ཚད་མའི་དོན་གྱི་སྡོད་ལུགས་ནས་རང་དབང་དུ་ཚུར་སྒྲུབ་མི་ནུས་པས་རང་རྒྱུད་མི་བཞེད་དོ་གསུང་གི་འདུག་ད་འོ་ན་རྟགས་ག་རེ་བྱེད་ཀྱི་རེད་ཟེར་ན། དེ་འོག་དེ་ལ་ཡང་། འོན་ཀྱང་ཚད་མས་གནོད་མ་ཡི་དོན་ཕ་རོལ་པོའི་ཁས་བླངས་ལ་ཁས་བླངས་པའམ་ལེན་དགོས་པ་ཕྱི་རྒོལ་ལ་ཡང་གྲུབ་པའི་རྟགས་ཀྱིས་བསྒྲུབ་བྱ་སྒྲུབ་པས། ཕྱི་རྒོལ་རང་ལ་གྲགས་པ་ཞེའམ་སྔ་རྒོལ་ལ་ལྟོས་ནས་གཞན་ལ་གྲགས་ཀྱི་རྗེས་དཔག་གིས་སྒྲུབ་པ་ཡིན་ཏེ། ཕྱི་ན་གཞན་ག་སོགས་ཀྱི་གཞན་གྲགས་ཀྱི་རྗེས་དཔག་གཞན་གྲགས་ཀྱི་རྗེས་དཔག་ཡང་ཟེར་གི་འདུག་གཞན་གྲགས་ཀྱི་རྟགས་ཡང་ཟེར་གི་རེད་བ། བྱས་ན་སྒྲུབ་པ་ཡིན་ཏེ། འདི་དག་ཤིན་ཏུ་རྟོགས་དཀའ་བ་མཐོང་ནས། ཨ་ནི་ལེགས་བཤད་སྙིང་པོ་སོགས་ལེགས་བཤད་སྙིང་པོ་ལ་སོགས་པ་རྒྱས་པར་བཤད་ཟིན་པ་ལས་ཤེས་པར་བྱའོ། ད་དེ་བྱས་ན་འདི་ག་ཚོད་ང་ཚོ་ད་གིན་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་གསུངས་ཡོང་དུས་ག་ལ་ཡ། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་གསུང་གི་ཡོད་རེད་དང་། གཞན་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་གསུང་གི་རེད། ད་གི་བརྟག་པ་གཉིས་ཤིག་སླེབས་པ་ཡིན་པ། ད་དེ་ཁོ་ཐག་ལས་ང་ཚོ་རང་རྒྱུད་ཀྱི་གཏན་ཚིགས་དང་གཞན་གྲགས་ཀྱི་གཏན་ཚིགས། འོ་ད་དེ་གཉིས་ཀྱི་ཁྱད་པར་ག་རེ་ཡིན་མིན་སྐོར་ལ་འོ་འདི་འདྲ་ཅིག་དོགས་གཅོད་གནང་ཡ་འདུག་ད་ད་ལྟ་ང་ཚོ་གཞུང་ཅིག་ཙམ་མར་ཀློག་ནས་འོ་འདྲ་འདུག་སེ་བྱེད། ད་འདི་ནས་མར་ཀློག་པ་ཡིན། ད་གིན་གོང་དུ་ཞུ་བ་ནི་ད་དང་པོ་མི་འཐད་དེ། རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་ནས་མི་འཐད་དེ། དབུ་མ་པ་ཡིན་ན་རང་རྒྱུད་ཀྱི་གཏན་ཚིགས་ཁས་ལེན་མི་རིགས་པས་ཁྱབ་པའི་ཕྱིར་ཏེ། ཁས་ལེན་མི་རིགས་པས་ཁྱབ། ཁས་ལེན་པ་དང་བཞག་དགོས་མ་རང་རྒྱུད་པ་བཞག་དགོས་རོ། ཚིག་གསལ་ལས། དབུ་མ་པ་ཡིན་ན་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་ཆོས་ཁས་བླངས་པ་མེད་པའི་ཕྱིར། དེ་སྐད་དུ་ཡང་འཕགས་པ་ལ། ཡོད་དང་མེད་དང་ཡོད་མེད་ཅེས། གང་ལ་ཤུགས་ནི་ཡོད་མིན་པ། དེ་ལ་ཡོད་ནི་རིགས་པའང་ཀླན་ཀ་བརྗོད་པར་འདོད་མ་ཡིན། ཞེས་བཤད་དོ། རྩོད་ཟློག་ལས་ཀྱང་། གལ་ཏེ་ངག་དང་བཅས་འགའ་ཡོད། དེ་ནི་ངག་ལ་སྐྱོན་དེ་ཡོད། ངག་ལ་དམ་བཅའ་མེད་པ་ནི། ངག་ནི་སྐྱོན་མེད་ཁོ་ན་ཡིན། གལ་ཏེ་མངོན་སུམ་ལ་སོགས་པའི། དོན་གྱིས་འགའ་ཞིག་དམིགས་ན་ནི། སྒྲུབ་པའམ་ཟློག་པར་བྱེད་ན་དེ། མེད་ཕྱིར་ངག་ལ་ཀླན་ཀ་མེད། ཅེས་དང་། ཞེས་གསུངས། ད་གཉིས་པ་དེ་ན་གཉིས་པ་ག་རེ། གཞན་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་གི་ཟེར་བ་ཡིན་ན་ཟེར། ད་དེ་གི་ལེགས་ལྡན་གྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་བརྟག་པ་གཉིས་བཤད་པ་རེད་བ། ཐལ་འགྱུར་གྱི་ལོག་རྟོག་ཟློག་པ་ལ་བདག་གཅིག་མེད་པར་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་ངེས་པར་བརྗོད་དགོས་པ་མ་བརྗོད་པའི་ཕྱིར་ཟེར་རམ་ཟེར་ཡང་བརྟག་པ་གཉིས་བཤད་ཀྱི་འདུག་བ། སྤྱིར་དེ་སྒྲུབ་ཀྱི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་མ་བརྗོད་པའི་ཕྱིར་ཞེས་ཟེར། དང་པོ་མི་རིགས་ཏེ། ད་དང་པོ་ག་རེ་ཟེར་ན། དེ་ནས་ཕྱི་རོལ་གྲངས་ཅན་པ་གིས་བདག་གཅིག་འདོད་པའི་གི་ད་ཕ་རོལ་གྱི་ལོག་རྟོག་ཟློག་པ་ལ་ཡང་བདག་གཅིག་མེད་པར་སྒྲུབ་པའི་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་ཡང་དག་ངེས་པར་བརྗོད་དགོས་པ་ལ་མ་བརྗོད་པའི་ཕྱིར་ཟེར་རམ་ཟེར། དང་པོ་མི་རིགས་ཏེ། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། ད་འགྲེལ་ངག་དེ་གི་རེད་བ། ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། འགྲེལ་ངག་དེ་གི་ད་ལྟ་འགལ་འཇུག་གི་ཐལ་འགྱུར་དེ་རེད་དོ། སླར་ཡང་སྐྱེ་བ་དོན་མེད་དུ་ཐལ། སླར་ཡང་སྐྱེ་བ་ཐུག་མེད་དུ་ཐལ། ཐལ་བ་གཉིས་དེ་རེད་བ། རང་རྒྱུད་དུས་སུ་རྫོགས་པར་གྲུབ་པས་ཞེས་པའི་ཐལ་འགྱུར་འཕངས་པ་ལ་བརྟེན་ནས་ཕྱི་རྒོལ་གྲངས་ཅན་པ་བདག་གཅིག་འདོད་པའི་ལོག་རྟོག་ཟློག་ནུས་ལ། ཞེས་སོ། འགྲེལ་ངག་གིས་ད་ལྟ་བསྟན་པའི་གི་འགལ་འཇུག་གི་ཐལ་འགྱུར་གཉིས་འཕངས་པ་ལ་བརྟེན་ནས་གྲངས་ཅན་པ་གི་རྒྱུད་ལ་ཡང་ཨ་ནི་བདག་གཅིག་འདོད་པའི་ལོག་རྟོག་ཟློག་ནུས་ལ། དེ་མ་ནུས་ན། འགལ་འཇུག་གི་ཐལ་འགྱུར་དེ་གིས་འཕངས་པ་ལ་བརྟེན་ནས་གྲངས་ཅན་པ་ཞིག་གིས་བདག་གཅིག་འདོད་པའི་ཨ་ནི་ལོག་རྟོག་དེ་ཟློག་མི་ནུས་པ་ཡིན་ན། གྲངས་ཅན་ངོ་ཚ་མེད་པ་ཉིད་ཀྱིས་དེ་སྒྲུབ་ཀྱི་དཔེ་ཡང་དག་བརྗོད་པས་ཀྱང་ལོག་རྟོག་ཟློག་མི་ནུས་ཀྱང་། གྲངས་ཅན་ཁས་བླངས་འགལ་བ་དེ་ལྟ་བུའི་མཐོང་བཞིན་དུ་དམ་བཅའ་ངེས་པ་མི་འདོར་བའི་སྙོན་འདེབས་པ་ཡིན་ན་ཞེས་དང་། ད་འགལ་འཇུག་གི་ཐལ་འགྱུར་འཕངས་ནས་ཨ་ནི་ཐལ་འཛིན་གྱི་ལོག་རྟོག་ཀུན་བརྟགས་དངོས་འགྱུར་བ་རེད་བ། ད་དེ་ཟློག་ནུས་ཀྱི་མེད་ན་ཨ་ནི་རྟགས་བསྟན་ནས་ཡང་ཁོ་ཟློག་ནུས་ཀྱི་མ་རེད་ཟེར་ན། དེ་ག་རེ་ཟེར་དུས་ག་ལ་ཁོ་རང་ཡ་མེད་ཅིག་ད་སྙོན་འདེབས་པ་ཟེར་དུས་ཡ་མེད་ཅིག་བྱེད་ཀྱི་ཡོད་རེད་ཟེར་ན། དེ་ཡིན་སོང་ཙང་དབུ་མ་པ་གི་རྩོད་ཟླ་མི་འོས་ཤིང་། སངས་རྒྱས་བསྐྱངས་ཀྱི་འགྲེལ་ཚིག་འདི་ལ་འགྲེལ་ཚིག་ལ་ཡང་སྐྱོན་དེ་ལྟ་བུ་འཇུག་པའི་གནས་གཏན་མ་ཡིན་བཞིན་དུ། རྩོད་པ་ནི་ལེགས་ལྡན་གྱི་བདག་ཉིད་རང་རྒྱུད་ཀྱི་རྟགས་དང་རྗེས་དཔག་ལ་ཡང་མངོན་པར་དགའ་བར་བྱེད་པ་ གསལ་བར་བཤད་པའི་ཕྱིར་ཏེ་ཚིག་གསལ་ལས་གསུང་གི་འདུག་བ། འོ་ད་དེ་གི་ད་འདི་ལ་ཡང་དོགས་གཅོད་ག་རེ་གནང་ཡོད་རེད་ཟེར་དུས། ད་ལྟ་ང་ཚོ་འདི་བྱས་ན་འགལ་བརྗོད་ཀྱི་ཐལ་འགྱུར་འཕངས་པ་ལ་བརྟེན་ནས་གསུང་གི་འདུག་བ། ཕྱི་རོལ་གྲངས་ཅན་པ་གིས་བདག་གཅིག་འདོད་པའི་ལོག་རྟོག་བཟློག་ནུས་ལ། བྱས་ན་འགལ་བརྗོད་ཀྱི་ཐལ་འགྱུར་འཕངས་པ་དེ་ལ་བརྟེན་ནས་གྲངས་ཅན་པ་ཅིག་བདག་གཅིག་འདོད་པའི་ལོག་རྟོག་ག་ཟེར་ལོག་རྟོག་བཟློག་ནུས་ཀྱི་ཡོད་ན། བདག་གཅིག་མེད་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་ཐུབ་ཀྱི་རེད་པས། འགལ་བརྗོད་ཀྱི་ཐལ་འགྱུར་དེ་ལ་བརྟེན་ནས་ཨ་ནི་བདག་གཅིག་མེད་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་ཐུབ་པར་ཐལ། བདག་གཅིག་མེད་པར་བདག་གཅིག་འདོད་པར་གྱི་ལོག་རྟོག་བཟློག་ནུས་པའི་ཕྱིར། ཐལ་འགྱུར་དེ་ལ་བརྟེན་ནས་ག་རེ་ཟེར་བདག་གཅིག་མེད་པར་རྟོགས་པའི་རྗེས་དཔག་སྐྱེ་ནུས་ཀྱི་ཡོད་ན་བྱས་ན་རྗེས་དཔག་ཚད་མ་སྐྱེ་བ་ལ་རྟེན་གཏན་ཚིགས་ཡང་དག་ལ་ལྟོས་མི་དགོས་པར་ཐལ། མི་དགོས་པར་ཐལ། ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཐུབ་པའི་ཕྱིར། ད་དེ་ལ་ཡང་ཡིག་ཆ་ཁག་གི་གསུང་ཚུལ་མི་འདྲ་བ་མང་པོ་ཡོང་གི་འདུག་བ། ད་ནི་ང་ཚོ་པེ་ཅིང་ཡིག་ཆ་དང་གཅིག་ཨ་ནི་བླ་མ་རྗེ་བཙུན་པའི་ཡིག་ཆ་ནང་ལོགས་བྱས་པ་ཡིན་ན་རྗེས་དཔག་ཡིན་ན་ངེས་པར་དུ་རྟེན་གཏན་ཚིགས་ཡང་དག་ལ་བརྟེན་དགོས་རེད། མ་གཏོགས་ལ་ཡང་ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་སྐྱེ་ཐུབ་ཀྱི་མ་རེད། དེ་གསུངས་ཡོང་གི་འདུག་བ། ཡང་ཀུན་མཁྱེན་བླ་མའི་གི་གསུང་དབུ་མ་ཆེན་པོ་ནང་ལ་བྱས་པ་ཡིན་ན་རྗེས་དཔག་ལ་ཡང་ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་སྐྱེ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་རྗེས་དཔག་ཚད་མ་སྐྱེ་བ་ལ་ཐལ་འགྱུར་རྟགས་ལ་བརྟེན་ནས་དགོས་ཡ་ཡོད་མ་རེད། རྗེས་དཔག་ཙམ་ལ་ཐལ་འགྱུར་ཙམ་ལ་བརྟེན་ནས་སྐྱེ་ཐུབ་ཀྱི་རེད། ད་ཅེས་པའི་ཁུངས་དེ་ལ་ཡང་ལམ་རིམ་ཆེན་མོ་དེ་འདྲ་ཡོང་གི་འདུག་བ། ཅེས་དེ་ལ་ཡང་ད་ལྟ་ང་ཚོ་འདི་མཐའ་དཔྱོད་ནང་མ་མ་ཞུས་པ་ཡིན་ན་མཐའ་དཔྱོད་ཤོག་གྲངས་110ནང་ལ་འདུག་བ། བརྒྱ་དང་། མཐའ་དཔྱོད་ཤོག་གྲངས་296རེད་འདུག 110རེད་མི་འདུག 296ནང་ལོགས་ལ་ཡ། ཡིག་ཕྲེང་གསུམ་པ་ནང་ལ་འདུག་བ། ཡང་འགའ་ཞིག་ཚིག་གསལ་ལས། གལ་ཏེ་ཕ་རོལ་པོས་རང་གིས་ཁས་བླངས་པ་དང་འགལ་བའི་རྩོད་པས་ཀྱང་མི་ལྡོག་ན་ནི། དེ་ཡི་ཚེ་ངོ་ཚ་མེད་པ་ཉིད་ཀྱིས་གཏན་ཚིགས་དང་དཔེ་གཉིས་ཀྱིས་ཀྱང་ལྡོག་པར་མི་འགྱུར་བ་ཉིད་དོ། ཞེས་སོགས་གསུངས་པས་དགོངས་པ་སངས་ནས་རྗེས་སུ་དཔག་པའི་ཚད་མ་ཡིན་ན། རང་གི་རྟེན་གཏན་ཚིགས་ཡང་དག་ལ་བརྟེན་པས་མ་ཁྱབ་སྟེ། ད་ལྟ་འགལ་བརྗོད་ཐལ་འགྱུར་བཀོད་པ་རེད་བ། ཕྱི་ནང་དངོས་པོ་རྣམས་ཆོས་ཅན། ལྷ་ཡང་སྐྱེ་བ་དོན་མེད་དང་ཐོག་མེད་ཐལ། རང་བཞིན་དུས་སུ་རྫོགས་པ་གྲུབ་ཟིན་པས་ཞེས་པའི་འགལ་བརྗོད་ཀྱི་ཐལ་འགྱུར་ཙམ་འཕངས་པ་ལ་བརྟེན་ནས། ཕྱི་ནང་གི་དངོས་པོ་རྣམས་བདག་གཅིག་མ་ཡིན་པར་རྟོགས་པའི་རྗེས་དཔག་སྐྱེ་བ་ཡོད་པའི་ཕྱིར་ཞེས་ཟེར་བ་མི་འཐད་དེ་གསུང་གི་འདུག་བ། ཇི་ལྟར་སྒྲོན་གསལ་གྱི་མཆན་བུ་དང་། ཨ་ནི། སྒྲོན་གསལ་གྱི་མཆན་བུ་དང་མཆན་བུར་རྗེས་སུ་དཔག་པའི་ཚད་མ་ཡིན་ན་རང་གི་རྟེན་གཏན་ཚིགས་ཡང་དག་ལ་བརྟེན་པའི་ཁྱབ་པ་གསུངས་ཤིང་། སྟོང་ཐུན་ཆེན་པོ་ཡང་དེ་ལྟར་གསུངས་པས། ཡབ་སྲས་གཉིས་ཀ་ཡི་གསུང་དང་འགལ་བའི་སྐྱོན་ཡོད་པའི་ཕྱིར་རོ་གསུང་གི་འདུག་བ། རྗེ་རིན་པོ་ཆེའི་སྒྲོན་གསལ་མཆན་བུ་ལབ་དུས་གང་ད་ལྟ་ང་ཚོ་གསུང་། ད་ལྟ་གསུང་དཔེ་བསྡུར་མ་གི་ནང་ལོགས་ལས་ལྔ་པ་དེ་རེད་འདུག་བ། བྱས་ཙང་དེ། སྒྲོན་གསལ་དཔལ་ལྡན་ཟླ་བས་བཀྲལ་བའི་སྒྲོན་གསལ་དེ་གི་མཆན་རེད་བ། ཅེས་འདི་འདྲ་ཅིག་གསུངས་འདུག་རྣམ་གཞག་ལས། རྣམ་གཞག་རིགས་པའི་རྣམ་བཤད་ནང་ལོགས་རྣམ་གཞག་དང་རྣམ་གཞག་ནང་ལོགས་ལ་ཡ། སློབ་དཔོན་བློ་བཟང་གིས་མཛད་པའི་རྣམ་གཞག་ཟེར་བ་དེ་ལས། ལུང་རིགས་གཉིས་ཀྱིས་སྒྲུབ་པར་བཤད་པའི་རིགས་པ་ནི་མངོན་སུམ་གྱིས་མི་འགྲུབ་ལ་རྗེས་དཔག་གིས་སྒྲུབ་དགོས་ལ་དེ་ཡང་གཏན་ཚིགས་ལ་གཏན་ཚིགས་སྐྱོན་མེད་དགོས་པས་གསུང་གི་འདུག་བ། དེ་འདྲ་འདི་ཁ་ཐུག་ལ་དཔྱད་པ་འདོད་པའི་ལྷ་32པོའི་གི་དཀྱིལ་འཁོར་རྫོགས་པ་ལྷ་32དགོས་པ་གང་ལས་ཤེས་ཐུབ་ཤེས་ཀྱི་རེད་ཟེར་དུས། ཅེས་རྣམ་གཞག་གི་ནང་ལོགས་ལ་ཡ། སློབ་དཔོན་བློ་བཟང་གིས་མཛད་པའི་རྣམ་གཞག་ནང་ལོགས་ལ་ཡ་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་སྒྲུབ་བཞག་ཅེས་དང་རིགས་པ་སྒྲུབ་ཡོང་དུས་མངོན་སུམ་གྱིས་མི་འགྲུབ་པའི་རྗེས་དཔག་གིས་སྒྲུབ་དགོས། རྗེས་དཔག་གིས་སྒྲུབ་པ་དེ་ཡང་གཏན་ཚིགས་སྐྱོན་མེད་དགོས་པས་གསུངས་པ། བྱས་ཙང་རྗེས་དཔག་གིས་རྟོགས་པ་ལ་གཏན་ཚིགས་སྐྱོན་མེད་དགོས་པ་དང་དགོས་ན་བྱས་ཙང་གཏན་ཚིགས་ཡང་དག་ལ་བརྟེན་དགོས་པ་དེ་ལས་ཀྱི་འདུག་བ། སྒྲོན་གསལ་གྱི་མཆན་བུ་དེ་བྱས། ད་ད་ལྟ་ང་ཚོས་དེ། མཁས་གྲུབ་རྗེ་གིས་སྟོང་ཐུན་ནང་ལ་གསུངས་ཟེར། སྟོང་ཐུན་ད་ལྟ་ངའི་ཤོག་གྲངས་བྱས་པ་ཡིན་ན། ཤོག་གྲངས་དེ་རེད་འདུག་ད་ང་ཚོ་དེ། ཤེས་བྱ་67རྗེས་དཔག་ཚད་མ་གི་མཚན་ཉིད་བཞག་ཡོང་དུས་བྱས་ན་གཉིས་པའི་མཚན་ཉིད་ནི་རྟགས་ཡང་དག་ལ་བརྟེན་ནས་རང་གི་རྫས་སྟོང་གི་ཡུལ་དུ་གྱུར་པའི་གཞལ་བྱ་ཀུན་སྦྱོར་ལ་མི་སླུ་བའི་ཤེས་པ། བྱས་ན་རྗེས་དཔག་ཚད་མ་གི་མཚན་ཉིད་བཞག་ཡོང་དུས་བྱས་ན་རྗེས་དཔག་ཚད་མ་ཡིན་ན་རང་གི་སྟེང་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་པའི་ཆགས་ཀྱི་རེད་ཟེར། ད་དཔེ་ཅན་དང་བཅས་པ་ཆགས་འགྲོ་གི་འདུག་བ། འདུག་སེ་བྱས། ད་ཡང་ད་ལྟ་ང་ཚོ། ད་ལྟ་ཀུན་མཁྱེན་བླ་མ་གིས་དབུ་མ་ཆེན་པོ་ནང་ལོགས་ལ་ཡ། བྱས་ཙང་རྗེས་དཔག་ལ་ཡ། ཨ་ནི་ག་རེ། རྟེན་གཏན་ཚིགས་ངེས་པར་དུ་སྔོན་དུ་སོང་དགོས་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཐལ་འགྱུར་ཙམ་ལ་བརྟེན་ནས་བདག་གཅིག་མེད་པ་རྟོགས་ཐུབ་ཀྱི་རེད། ད་བྱས་ན་གྲངས་ཅན་པས་བདག་གཅིག་མེད་པར་འདོད་པའི་ད་བདག་གཅིག་མེད་བདག་གཅིག་འདོད་པའི་གི་ལོག་རྟོག་བཀག་ཐུབ་ཀྱི་རེད། ཐལ་འགྱུར་ཙམ་ལ་བརྟེན་ནས། དེ་འདི་གི་ཁུངས་དེ་ལ་ཡང་ལམ་རིམ་ཆེན་མོ་ནས་ལུང་དེ་ལ་དྲངས་འདུག་བ། ད་དབུ་མ་ཆེན་མོ་ཤོག་གྲངས་396ནང་ད་ལམ་རིམ་ཆེན་མོ་ད་ལྟ་ཆ་ཚང་ཀློག་མི་དགོས། ལམ་རིམ་ཆེན་མོ་ཤོག་གྲངས་740ནས་འདོན་གྱི་འདུག་བ། དེ་ལྟར་མུ་བཞི་ཡི་སྐྱེ་བ་གནོད་པ་མཐོང་བ་ལ་བརྟེན་ནས་མཐའ་བཞི་ཡི་སྐྱེ་བ་མེད་པར་འགྲུབ་ལ། དེ་ལ་ནི་རང་བཞིན་གྱིས་སྐྱེ་བ་མེད་པའི་ཁྱབ་པ་ཧ་མཐའ་གཞན་འགོག་པའི་སྐབས་སུ་བཤད་པ་ལྟར་གྲུབ་བོ། དེ་ཡི་ཕྱིར། དངོས་པོ་རྣམས་ལ་ཡང་རང་བཞིན་མེད་པ་ཡང་དེ་ལ་བརྟེན་ནས་ངེས་པར་འགྱུར་ཏེ། འདི་ནི་ཐལ་འགྱུར་བཤད་པ་དེ་ཡི། ཐལ་འགྱུར་བཤད་པའི་ཚེ་དེ་ཡི་བྱེད་པ་ལ་བརྟེན་ནས་རྗེས་དཔག་སྐྱེ་བ་ཡིན་གྱི་གསུངས་འདུག་ཞེ་ན། དངོས་སུ་དམ་བཅའ་སྒྲུབ་པའི་གཞུང་ངག་མེད་དོ། ད་ང་ཚོ་རྡོག་རྡོག་དྲངས་པ་ཡིན་ན། འདི་ནི་ཐལ་འགྱུར་བཤད་པ་ཚེ་དེ་ཡི་བྱེད་པ་ལ་བརྟེན་ནས་རྗེས་དཔག་སྐྱེ་བ་ཡིན་གྱི། དངོས་སུ་དམ་བཅའ་སྒྲུབ་པའི་གཞུང་ངག་ནི་མེད་དོ་ཞེས་གསུངས་པས་ཞེ་ན། ཇི་ལྟར་ཐལ་འགྱུར་བཤད་པ་དེ་ཡི་ཐལ་འགྱུར་བཤད་པའི་ཚེ་དེ་ཡི་བྱེད་པ་ལ་བརྟེན་ནས་རྗེས་དཔག་སྐྱེ་བ་རེད་མ་གཏོགས་དངོས་སུ་དམ་བཅའ་སྒྲུབ་པའི་གཞུང་ངག་ནི་མེད་གསུང་གི་འདུག་ཅེས་དང་ཞེས་གསུངས་པས་རྟགས་གསལ་འདི་གཏང་དགོས་ཡོད་རེད་ད། བྱས་ཙང་ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་སྐྱེ་བ་ཡོད་པ། ཅེས་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རེད། ཅེས་གྲུབ་མཐའ་འོག་མ་རང་རྒྱུད་པ་མན་ཆད་པ་དང་མི་འདྲ་བ་ཅིག་ཁྱད་ཆོས་དེ་གསུངས་ཡོང་གི་འདུག་བ། ད་འདི་ལ་ཡང་ད་ལྟ་ལུང་གཉིས་པ་དེ་ལ་ཡང་སྟོང་ཐུན་ནང་ལུང་གཅིག་དྲངས་ཡོང་གི་འདུག་བ། སྟོང་ཐུན་ནང་ལུང་བྱས་པ་ཡིན་ན། སྟོང་ཐུན་ཤོག་གྲངས་341ནང་ལ་ཡོང་གི་འདུག་བ། ད་ཆ་ཚང་ཀློག་མི་དགོས་པ་བྱས་ནས། གཞན་གྲགས་ཀྱི་རྗེས་དཔག་དང་། ཐལ་འགྱུར་ཙམ་གྱི་སྒོ་ནས་ཕ་རོལ་པོའི་རྒྱུད་ལ་བདེན་མེད་རྟོགས་པའི་ཤེས་རབ་སྐྱེ་བར་བཤད་པ་ཡིན་ནོ། འདིའི་སྐབས་སུ་བྱས་ན་ད། ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་སྐྱེ་བ་ཡོད་པ་སྟོང་ཐུན་གྱི་ལུང་དུ་དྲངས་ཀྱི་ཡོད་རེད། གཞན་གྲགས་ཀྱི་རྗེས་དཔག་དང་ཐལ་འགྱུར་ཙམ་གྱི་སྒོ་ནས་ཕ་རོལ་པོའི་རྒྱུད་ལ་བདེན་མེད་རྟོགས་པའི་ངེས་ཤེས་སྐྱེ་བར་བཤད་པ་ཡིན་ནོ་ཞེས་གསུངས་པས། ད་འདི་ཙམ་གྱི་སྒྲ་དེ་གི་བྱས་ན་འདི་ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་སྐྱེ་བའི་སྐད་ཆ་མ་རེད། འདི་བྱས་ན་ང་ཚོ་ག་རེ་ཟེར་དགོས་རེད། རྗེས་དཔག་ངེས་པར་གཏན་ཚིགས་ཡན་ལག་དང་ལྟོས་དགོས་ཡ་གསུང་ཡ་གི་ད་ང་ཚོ་ཡིག་ཆ་ཁག་གི་འགྲོ་སྟངས་བྱས་པ་ཡིན་ན། དེ་ཙམ་སྒྲ་དེ་གིས་རང་རྒྱུད་ཀྱི་དཔེ་རྟགས་དེ་ཕར་བཅད་ནས་བྱས་ཙང་གཞན་གྲགས་ཀྱི་རྗེས་དཔག་དང་ཐལ་འགྱུར་ཙམ་གྱི་སྒོ་ནས་ཕ་རོལ་པོའི་རྒྱུད་བདེན་མེད་རྟོགས་པའི་ཤེས་རབ་ངེས་ཤེས་སྐྱེ་བ་ཡོད་གསུང་གི་ཡོད་རེད་མ་གཏོགས། བྱས་ཙང་ག་རེ་ཟེར་དགོས་རེད། རྟགས་ལ་མ་བརྟེན་པར་ཐལ་འགྱུར་ཙམ་གྱི་སྒོ་ནས་སྐྱེ་བ་ཡོད་པ་གསུང་གི་ཡོད་མ། ཙམ་སྒྲ་དེ་གིས་རང་རྒྱུད་ཀྱི་དཔེ་རྟགས་དེ་བཅད་པ་ཡིན་གསུང་གི་འདུག་བ། ལམ་རིམ་ནང་ལོགས་ལ་ཡང་དངོས་སུ་དམ་བཅའ་སྒྲུབ་པའི་སྦྱོར་ངག་མེད་ཟེར་དུས་ཡང་དེ་གི་མ་དགོངས་པ་བླངས་ཡོད་དུས་ག་ལ་ཡང་དངོས་སུ་དམ་བཅའ་སྒྲུབ་པའི་སྦྱོར་ངག་མེད་གསུང་གི་ཡོད་མ། སྤྱིར་བཏང་སྦྱོར་ངག་ལ་མེད་པ་གསུང་གི་ཡོད་མ། བྱས་ན་དེ་ཡིན་སོང་ཙང་ལམ་རིམ་དང་སྟོང་ཐུན་དང་འགལ་བ་མེད་ཟེར་འདྲའི་ལུང་དྲངས་གནང་གི་འདུག་ད་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས། ཐལ་འགྱུར་ལ་བརྟེན་དགོས་པ། ག་རེ་ཟེར་རྟགས་ཡང་དག་ལ་བརྟེན་དགོས་པའི་ལུང་མང་པོ་ཅིག་ཚིག་གསལ་དང་མང་པོ་ཅིག་ལུང་དྲངས་ཡང་འདུག་བ། དེ་འདྲའི་གི་དོགས་གཅོད་གནང་ཡང་འདུག